རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་ནང་དུ་བཞུགས་མཁན་དོན་གྲུབ་ཚེ་རིང་ལགས་ཡིན། ཁོང་ནི་འཛམ་གླིང་ནང་ཡོངས་གྲགས་ཆེ་བའི་དངུལ་ཁང་ཝེལ་སི་ཧྥ་གོའི་ནང་མ་འཛུགས་ཀྱི་ཆེད་ལས་པ་ཞིག་ཡིན་པ་དང་། ཁོང་ཁུལ་དེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡང་ཡིན། དེ་རིང་ང་ཚོ་དོན་གྲུབ་ཚེ་རིང་ལགས་དང་ལྷན་དུ་གནས་འདྲི་ཁག་ཞུ་གི་ཡིན། ཐོག་མར་དོན་གྲུབ་ཚེ་རིང་ལགས་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། དོན་གྲུབ་ཚེ་རིང་ལགས་ཅིག་གི་ད་དོན་གྲུབ་ཚེ་རིང་ལགས་ཁྱེད་རང་ཡིན་ན་ད་ཅིག་གི་ཝེལ་སི་ཧྥ་གོའི་གི་ཨ་ནི་དེ་དངུལ་ཁང་ནང་ལོགས་ལ་ཡ་ཅིག་གི་མ་འཛུགས་ཀྱི་ཆེད་ལས་པ་ཅིག་རེད། ཁྱེད་རང་གི་ཕྱག་ལས་དེ་ཨ་ནི་རྐང་དེ་ག་རེ་གནང་དགོས་ཀྱི་ཡོད་རེད། རེད། ད་ངེད་ཀྱི་ལས་ཀ་གཙོ་བོ་དེ་ཨ་ནི་ཚོང་ཤག་པ་ལ་ཡ་རོགས་པ་བྱེད་ཡ་རེད་བ། ད་ང་ཚོ་ཨིན་ཇི་སྐད་ལ་ཡ་ཀ་སི་ཊ་མར་སར་བིས་བྱེད་རེད་བ། ཨ་ནི་ཁོ་རང་ཚོ་གི་ད་ཉིན་རེ་གི་ད་ལས་ཀ་བྱེད་ཕྱོགས་ཐོག་ལ་ཡ་དཔེ་ཆ་བཞག་ན་ད་ཅེ་ཀིང་ཨ་ཁའུན་ཊི་དང་ཨ་ནི་སེ་བིང་སི་ཨ་ཁའུན་ཊི་དེ་འདྲས་ཅིག་རོགས་དེ་འདྲ་ཐོག་ལ་རོགས་པ་བྱས་བྱས། ཨ་ནི་ད་ཡང་དམིགས་བསལ་འདི་ལྷག་ད་དཔེ་ཆ་བཞག་ན་ཁང་པ་ཉོ་ཡ་ཐོག་ནས་རེད། ཨ་ནི་ཡང་སྡེ་བ་ལ་སྤྱི་བཏང་གི་ད་བུ་ལོན་གཡར་ཡ་རེད། ད་ནི་བུ་ལོན་འདི་ལོ་རྒྱུས་འདི་ཡག་པོ་ཆགས་ཡ་རེད། དེ་འདྲའི་ཐོག་དང་ཨ་ནི་ཚོང་ཤག་པ་སུ་འདྲ་ཅིག་ནས་ད་ང་རང་ཚོ་དཔལ་འབྱོར་གྱི་ད་གནས་སྟངས་ལ་ལྟ་བའི་ཨ་ནི་སོ་སོ་ལ་ཡ་ཨ་ནི་དགོས་མཁོ་ག་རེ་ཡོད་མེད་དེ་ང་རང་ཚོ་བེང་གི་ཕྱོགས་ནས་ཡ་ཨ་ནི་རོགས་པ་བྱས། ད་ལྟ་ངེད་ཀྱི་འགན་གཙོ་བོ་འདི་ཉིན་རེ་ཉིན་རེ་ད་ཚོང་ཤག་པ་རེ་རེ་ལ་ཡ་སོ་སོ་གི་གནས་སྟངས་ཐོག་ལ་ཡ་ངེད་ཀྱི་ཨ་ནི་སློབ་གསོ་རྒྱག་ཡ་རེད། ཨ་ནི་འདི་མ་ཟད་དམིགས་བསལ་ད་ང་རང་བོད་པ་ཡིན་ཙང་ཡང་དམིགས་བསལ་བོད་པ་ཚོ་ལ་ཡ་ཅིག་ང་རང་ཚོ་དངུལ་ཁང་གི་ད་ཅིག་འགྲོ་སྟངས་འགྲོ་ལུགས་དང་དེ་འདྲའི་ཐོག་ལ་དམིགས་བསལ་དོ་སྣང་བྱས་བྱས་ཨ་ནི་གསལ་བཤད་གནང་ཡ་རེད། རོགས་པ་གནང་ཡ་དེ་འདྲའི་ཐོག་ལ་ང་རང་དངོས་གནས་ང་རང་གང་ཡོང་ཅི་ཡོང་བྱེད་ཀྱི་ཡོད་ཞུ་ཡ་ཡིན། མ་འཛུགས་ཀྱི་ཕྱག་ལས་ཟེར་དུས་ཙམ་ནས་ད་འདིའི་ནང་ལོགས་ལ་ཁྱེད་རང་གིས་ཅིག་ད་ཨིན་ཇི་སྐད་ཐོག་ལ་ཡང་ད་ཨིན་ཝེ་སི་མེན་ཊི་ཟེར་ཏེ་ཆགས་བསྡད་ཡོད་རེད། ད་འདིའི་ནང་ལོགས་ལ་ཅིག་གཞན་དང་མ་འདྲ་གི་ཡང་ཅིག་དམིགས་བསལ་གྱི་དཀའ་ངལ་ལ་ཡང་གདོང་ལེན་གནང་དགོས་དེ་འདྲ་ག་རེ་ཡོད་རེད། རེད། ད་ད་ལྟ་ངེད་ཀྱི་ལས་ཀ་བྱེད་ས་དངུལ་ཁང་འདི་ནང་ལ་ད་ང་ལོ་15ལྷག་ལས་ཀ་བྱེད་ནས་བསྡད་ཡིན། ཨ་ནི་ད་ཁོ་ཉམས་མྱོང་བསགས་ཀྱི་བསགས་ཀྱི་འགྲོ་དུས་ཙམ་པ་ལ་ཡང་ལས་ཀ་དེ་ལ་ཅིག་ལས་སླ་རུ་སླ་རུ་འགྲོ་ཡ་ཅིག་ད་ང་ཚོ་བཤད་སྲོལ་དང་ད་ཅིག་འགྲོ་ལུགས་དེ་འདྲའི་ཐོག་ནས་ཅིག་བཀའ་མོལ་ཡོང་བསྡད་ཡོད་རེད། ཡིན་ནའི་ད་ངའི་ལས་ཀ་འདི་དངུལ་ཁང་ཡིན་ཙང་ཁོ་ད་དེང་སང་གི་འགྱུར་བ་ཐོག་ནས་ཡང་ད་མང་པོ་ཅིག་སྦྱང་གི་སྦྱང་གི་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ལས་ཀ་གཅིག་འདྲ་བོ་མིན་པ་བྱས། གང་ཡིན་ཟེར་ན་ད་ང་ཚོ་ཚོང་ཤག་པ་ད་ཨིན་ཇི་ཐོག་ནས་ཀ་སི་ཊ་མར་རེད་བ། ཁོ་རང་ཚོས་ཀྱི་ག་རེ་ཅིག་དགོས་མཁོ་བརྗོད་པ་ད་འདི་མ་འདྲ་མ་འདྲ་ཡིན་ཙང་། ད་སློབ་ཕྲུག་ཡིན་ན་ཡང་ཁོ་སློབ་ཕྲུག་ལ་དཔག་པའི་ཅིག་འདི་བེང་གི་ཨེ་ཁའུན་ཊི་ག་རེ་དགོས་ཡོད་མེད། ཨ་ནི་སློབ་ཕྲུག་ལ་དཔག་པའི་ཡང་མ་འོངས་པ་མཐོ་སློབ་དེ་བ་འགྲོ་དུས་ཡང་བུ་ལོན་གཡར་ཡ། ཡང་མི་རྒན་པ་ཚོ་ལ་ཡང་ཅིག་རྒན་ཡོལ་གྱི་ཡང་ཅིག་ཐོག་ལ་ཡང་ཨེ་ཁའུན་ཊི་དེ་འདྲའི་ཐོག་ལ་རོགས་པ་བྱེད་ཡ། ད་ཡང་ཅིག་ཌྲིང་སི་གི་ད་དེང་སང་ཚོང་པ་དེ་འདྲ་ཡིན་ན་ཡང་ཚོང་པ་ཚོ་ལ་ཡང་ཅིག་བུ་ལོན་གཡར་ཡ་རེད། ད་དེ་འདྲའི་ཐོག་ལ་ཅིག་ཏིས་མ་འདྲ་མ་འདྲ་གི་ཚོང་ཤག་པ་གི་ཁོ་གནས་སྟངས་ལ་དཔག་པའི་དང་དགོས་ལུགས་ལ་དཔག་པའི་མ་འདྲ་མ་འདྲ་ཡིན་དུས་མཚམས་མཚམས་ཏིས་སོ་སོ་རང་གི་འདི་ལ་ཡང་ཅིག་ཕྱོགས་མང་པོ་ཞིག་ལྟ་བྱས་ཡང་ཅིག་ད་ཁག་པོ་ད་མ་རེད་དེ། ཡིན་ནའི་ཁོ་དུས་རྟག་ཏུ་ཅིག་གི་གནས་སྟངས་གཅིག་པ་མེད་ཙང་ཏིས་སོ་སོ་རང་གི་འདི་ལ་ཅིག་དཀའ་ངལ་ད་ངས་དཀའ་ངལ་རེད་ད་ཞུ་མེད། ཡིན་ནའི་ཁོ་སྔར་རྒྱུན་དུ་ཁོ་ལས་སླ་པོ་རང་མི་འདུག་གང་ཡིན་ཟེར་ན་ཁོ་ད་ཚོང་ཤག་པ་ད་ང་ཚོ་ཀ་སི་ཊ་མར་ཚོ་གི་གནས་སྟངས་མ་འདྲ་མ་འདྲ་བ་འདི་ཅིག་རེད་ཤག་ཨ་ནི་དེ་ནས་ཨ་ནི་ད་དེང་སང་འཕྲུལ་ཆས་དང་དེ་ཚོ་འགྱུར་བ་བཏང་གི་ཡོད་ཙང་ད་སྔོན་མ་ཡིན་ན་ང་རང་ཚོ་དངུལ་ཁང་ནང་ལ་ཡང་མི་མང་པོ་ཡོང་ཡས་ཀྱི་ལུགས་སྲོལ་འདྲ་བོ་ཅིག་ཡོད་རེད། ཅིག་ང་ཚོ་ཐུག་བྱས་ཨ་ནི་སྐད་ཆ་བཤད། ཨ་ནི་སློབ་སྟོན་ཞུས། དེ་འདྲ་གནང་གི་ཡོད་རེད། ད་དེང་སང་ད་དྲ་རྒྱ་བརྒྱུད་ནས་ལབ་དགོས་རེད། ད་ཨོན་ལའིན་བེང་ཀིང་ལབ་རེད་བ། འདི་ལ་ཡང་དེང་སང་ད་བརྒྱ་ཆ་མང་པོ་ཅིག་འདི་ལ་ཡང་བེད་སྤྱོད་བྱེད་ཀྱི་ཡོད་ཙང་ད་སྤྱིར་བཏང་དངུལ་ཁང་ནང་ལ་ཡང་སོ་སོ་མི་ཐུག་ཡ་དེ་ཉུང་ཉུང་འགྲོ་དུས་ཡང་འདི་ལ་དཔག་པའི་ང་རང་ཚོ་གི་གྲ་སྒྲིག་ག་རེ་གནང་དགོས་མེད། དཔེ་ཆ་བཞག་ན་ད་གློག་རྒྱུན་ད་ཨོན་ལའིན་བེང་ཀིང་ཐོག་ལ་ཡང་ཁོ་རང་ཚོ་སློབ་གསོ་ག་རེ་སྤྲད་དགོས་མེད་ཡང་འདི་ང་ཚོ་དང་པོ་སྦྱང་དགོས་པ་རེད། ཁོ་ཨོན་ལའིན་འགྲོ་སྟངས་ག་འདྲས་མེད་ཡང་འདི་ལ་དཔག་པའི་ང་རང་ཚོས་ཁོ་རང་ཚོ་ལ་སློབ་གསོ་རྒྱག་ཡ་རེད། ཨ་ནི་ག་འདྲས་བྱེད་ཐུབ་ཀྱི་ཡོད་མེད་དང་དེ་ཅིག་འགྲོ་སྟངས་འགྲོ་ལུགས་འདི་ཨོན་ལའིན་བེང་ཀིང་ལབ་ལབ་བ། འདི་ལ་ཡ་ཅིག་སློབ་གསོ་སློབ་སྦྱོང་སྤྲད་ཡ་རེད། ད་དཔེ་ཆ་བཞག་ན་ཉེ་ཆར་ནད་ཡམས་རྐྱེན་གྱིས་ད་མི་མང་པོ་ཅིག་ད་ཚོང་ཤག་པ་མང་པོ་ལབ་ད་ཀ་སི་ཊ་མར་མང་པོ་ཅིག་དངུལ་ཁང་རང་ལ་ཡ་ཕེབས་མ་ཐུབ་ཙམ་པ་མང་པོ་ཅིག་ད་ཨོན་ལའིན་གྱི་ འགྲོ་སྟངས་དེ་མང་པོ་ཅིག་ཧ་གོ་བྱས། ཨ་ནི་དེང་སང་ད་དངུལ་ཁང་མང་ཆེ་ལ་ཡ་ཨོན་ལའིན་བེང་ཀིང་བེད་སྤྱོད་བྱེད་མཁན་བརྒྱ་ཆ་ཧ་ལམ་20ལྷག་ཙམ་ཅིག་མང་འགྲོ་བའི་གི་དེ་འདྲའི་གནས་ཚུལ་ཁྱབ་ཤར་བ། དེ་ཡིན་ཙང་ཨ་ནི་ད་འདི་ལ་དཔག་པའི་ང་རང་ཚོ་གི་ཁོ་བྱེད་སྟངས་དང་བྱེད་ལུགས་མ་འདྲ་བ་དེ་འདྲས་ག་རེ་སྦྱང་ག་རེ་བྱེད་དགོས་འདུག་ཡང་ང་རང་ཚོ་དངུལ་ཁང་ཁོ་རང་ནས་ང་རང་ཚོ་ལ་ཡང་ཅིག་སློབ་སྦྱོང་སྤྲད་ཡ་རེད། དེ་འདྲའི་ཐོག་ལ་ཅིག་ད་སྦྱང་དགོས་ཡ་གི་གནས་སྟངས་འདྲ་བོ་ཆགས་ཀྱི་འདུག་དང་། ལགས་དོན་གྲུབ་ཚེ་རིང་ལགས། ཨ་ནི་ཁྱེད་རང་ཕྱག་ལས་གནང་ས་དེ་ད་དེ་ཨ་མི་རི་ཀའི་གི་ཨ་ནི་གྲོང་ཁྱེར་སན་ཧྥ་རན་སི་ཀོ་བེ་ཨེ་རི་ཡ་ནང་ལོགས་ལ་ཡ་ཕྱག་ལས་གནང་གི་ཡོད་རེད། འདིའི་ནང་ལོགས་ལ་ཅིག་ད་བོད་པ་མང་པོ་བཞུགས་ཀྱི་ཡོད་རེད། ཁྱེད་རང་ད་ལོ་མང་པོ་ཞེ་པོ་ཅིག་ད་དངུལ་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་བྱས་དེ་དུས་ཙ་ནས་ཨ་ནི་ཅིག་ང་རང་ཚོ་བོད་པའི་ནང་ལོགས་ལ་ཅིག་མ་རྩ་འཛུགས་འཇོག་བྱ་རོགས་པ་ད་ཨིན་ཇི་སྐད་ཐོག་ལ་ཡ་ནི་ཨིན་ཝེ་སི་མེན་ཊི། དེའི་ཐད་ལ་ཡ་ཅིག་དོ་སྣང་དང་མ་སོང་ཆེད་ལས་རུ་གཟིགས་ཡོད་ཡིན་ན། ད་ང་རང་ཚོ་བོད་པ་གཅིག་པོ་མ་རེད། ད་ཅིག་ཨེ་ཤེ་ཡ་དང་ལྷོ་ཨེ་ཤེ་ཡ་གི་ད་ང་རང་ཚོ་མི་སྣ་ཅིག་ཡོད་རེད་བ། ད་འདི་མང་ཆེ་ད་དོ་སྣང་འདི་ཅིག་ཁང་པ་ཉོ་ཡ་དང་ཅིག་ཁོ་ག་རེ་འགྲོ་སོང་བཏང་དགོས་ན་ཁོ་འདི་ལ་ཡ་ཅིག་རྡོག་རྡོག་མཐོང་ཡ་འདྲ་བོ་ཅིག་ལ་ཡ་ཨ་ནི་ཁོ་མང་ང་ཡིད་ཆེས་ཡོད་སོང་ཙང་ཨ་ནི་ད་ང་རང་ཚོ་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་གསུངས་པ་འདྲ་བོ་ཨིན་ཝེ་སི་མེན་ཊི་འདི་ལ་ཡ་ངེད་ཀྱི་དོ་སྣང་ཞེ་དྲག་སླེབས་ཐུབ་མོ། ད་ཨིན་ཝེ་སི་མེན་ཊི་ལབ་ན་ངས་མང་ཆེ་ད་འདི་ཞུ་གི་ཡོད་ག་ལ་བ། ད་སི་ཊོག་མར་ཀེཊ་ཡོད་རེད་བ་ལ། འདི་འདྲའི་ཐོག་ལ་ཡ་ཏིས་དོ་སྣང་ཉུང་ཤས་ཤིག་འདྲ་བོ་ཞིག་རེད་ཤག་ད་ཡིན་ནའི་ཨིན་ཝེ་སི་མེན་ཊི་འདི་ཁང་པ་གི་ཨིན་ཝེ་སི་མེན་ཊི་དཔེ་ཆེན་པོ་བརྩི་དགོས་རེད། ད་ཨེ་སེཊ་ལབ་པ། འདི་ཁང་པ་འདི་སོ་སོ་རང་གི་ད་མི་སྣ་སོ་སོ་ཉོ་དུས་ད་འདི་མ་འོངས་པ་ལ་ཡ་ཁོ་ཁང་པ་འདི་གི་གོང་འདི་ཡར་ཐེག་བྱས་ཨ་ནི་བུ་ལོན་འདི་ཉུང་ཉུང་འགྲོ་དུས་ཁང་པ་གི་ཅིག་ད་ཁོ་གི་ལྗིད་ཁོག་འདི་ད་ཡར་རེད་འདུག་ར། ད་ཨིན་ཇི་སྐད་མ་སོང་ད་ཝེ་ལུ་འདི་ཡར་འཕར་དུས་ཙམ་པ་ལ་མ་འོངས་པ་ད་གཞུག་མ་སོ་སོ་རྒན་གོག་ཆགས་དུས་འདི་ཅིག་བཙོང་དགོས་ནའི་རེད། ཡང་ཅིག་ཞུ་དགོས་མེད་ན་ཡང་འདི་ཅིག་མི་ལ་ཡ་ཁང་གླ་བཏང་ཡ་བཟོ་བ་དེ་འདྲས་ཀྱི་ཅིག་འདི་ཡང་ཨིན་ཝེ་སི་མེན་ཊི་ལབ་ར། ད་འདི་འགྲོ་སོང་བཏང་ས་ཡག་པོ་ཞིག་ཆགས་ཡོད་རེད། ཡིན་ནའི་ད་ང་རང་ཚོ་བོད་པ་ནང་ཆ་བཞག་ན་ད་ཅིག་ག་རེ་འདི་ཞུ་ན་འགྲོ་ཟེར་ན་ང་ཚོ་གི་ད་ཅིག་ཨིན་ཝེ་སི་མེན་ཊི་གནང་ཡ་འཇོག་ར། ད་ཅིག་སི་ཊོག་མར་ཀེཊ་དང་ད་གཞན་དག་གི་ད་དངུལ་འགྲོ་སོང་བཏང་ས་འདི་ཏིས་ཉུང་ཤས་འདྲ་བོ་ཆགས་ཀྱི་འདུག་ར། ཡིན་ནའི་ད་ཁོ་ད་ང་རང་ཚོ་མི་རབས་འདི་ལབ་ར། ད་བོད་པའི་གི་ད་ཨིན་ཇི་སྐད་མ་ཇེ་ནེ་རེ་ཤན་འདི་ད་ཅིག་ག་ད་གསར་བ་ཡིན་ཙང་ཁོ་ག་ལེ་ག་ལེ་མ་འོངས་པ་སྦྱང་ཤེས་བྱས་ཨ་ནི་ཅིག་འདི་ཐོག་ལ་དོ་སྣང་སླེབས་ཀྱི་རེད་བསམ་གྱི་འདུག་འདི་གཅིག་བྱས་ཨ་ནི་ཡང་ད་རེད། ད་ཡང་ད་ང་རང་ཅིག་འདི་ག་རེ་ཡོད་ཟེར་ན་ད་རི་ཊ་ཡར་མེན་ཊི་ལབ་ཡ་དེ་ཡོད་ར། ད་རྒན་ཡོལ་ཆགས་སོང་ན་ཡང་ཁོ་འདི་ག་འདྲས་གནང་དགོས་མེད་འདི་འདྲས་ཅིག་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་དེ་ང་རང་ཚོ་བོད་པ་ཚོ་ལ་ཅིག་དོ་སྣང་གནང་ཐུབ་ན་ཡག་པོ་འདུག་གང་ཡིན་ཟེར་ན་མ་འོངས་པ་ད་རྒན་ཡོལ་ཆགས་ཡ་འདི་ད་ཁོ་ཡི་ད་ཅིག་ག་ལབ་ད་བཀག་ཡ་མེད་པའི་གི་གནས་ཚུལ་ཆགས་འགྲོ། ད་མི་ཚང་མ་རྒན་གོག་ཆགས་འགྲོ་རེད། འདི་ལ་དཔག་པའི་སོ་སོ་རང་གི་ད་མ་འོངས་པ་ལ་ཡ་རྒན་ཡོལ་གྱི་ཅིག་ཁོ་དངུལ་ཚུར་རག་ཡ་འབྱོར་བ་འདི་ཐོག་ལ་ངེད་ཀྱི་དོ་སྣང་ཅིག་གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་ང་རང་ཚོ་ཁ་ཤས་ཀྱིས་ཡ་ད་འགྲོ་སོང་འདི་ངའི་སྤུ་གུ་རང་ལ་ཡིན་ཟེར་ནས་ད་སྤུ་གུ་རང་དེ་འདྲ་དཀའ་ལས་བརྒྱབ་བྱས་དངུལ་བསགས་ཀྱི་ཡིན། གཞུག་མ་སྤུ་གུ་ཚོ་ཀོ་ལེཇ་འགྲོ་དགོས་རེད། ཨ་ནི་འགྲོ་སོང་བཏང་དགོས་རེད། དེ་འདྲའི་ཞུ་མཁན་དེ་འདྲ་འདུག་ར། ཡིན་ནའི་སྤུ་གུ་ཚོ་གི་ལོ་འདི་ཁོ་ལོ་དྲག་ར་དྲག་བྱས་ལོ་འདི་ཅིག་གཞོན་པ་གཞོན་པ་ཆགས་དུས་འདི་ལ་ཁོ་དུས་ཚོད་ཅིག་ཡོད་རེད་ཁོ་རང་ཚོ་ལ། ཡིན་ནའི་རྒན་གོག་ཚོ་ལོ་ད་རྒན་གོག་ད་ལོ་ཆེར་ཆེར་འགྲོ་དུས་ཁོ་ད་སོ་སོ་གཟུགས་པོ་དང་ཅིག་བསམ་བློ་བཏང་སྟངས་འདི་ཚོ་ཚང་མ་ཅིག་སྐྱོ་རུ་སྐྱོ་རུ་འགྲོ་དུས་མ་འོངས་པ་ཅིག་ད་དངུལ་དཔལ་འབྱོར་བཟོ་སྟངས་དེ་ལོ་རྒྱུས་དེ་ཉུང་ཉུང་འགྲོ་དུས་ཙམ་པ་ལ་ཡ་དཀའ་ངལ་ཆེ་ཆེ་འགྲོ་གི་ཡོད་ཙང་དང་པོ་སོ་སོ་རང་གི་བུ་ལོན་ག་དེ་རྒན་ཡོལ་དེ་འདི་ལ་ཐོག་ལ་ཡ་དོ་སྣང་བྱེད་བྱས་ཨ་ནི་དངུལ་བསགས་དགོས་ནའི་རེད། ཅིག་འདི་ལ་ཐོག་ལ་ཡ་ཅིག་འགྲོ་སོང་བཏང་བྱས་ཅིག་ད་ཨིན་ཝེ་སི་མེན་ཊི་གནང་དགོས་ན་དེ་རྒན་ཡོལ་ག་ཅིག་མ་འོངས་པ་སོ་སོ་རྒན་ཡོལ་ཆགས་དུས་ཕར་གཞུག་གུ་སོ་སོ་ད་གཞུང་ནས་ཡིན་ནའི་རེད། ལས་ཀ་བྱེད་ས་ནས་ཡིན་ནའི་རེད། སོ་སོ་རང་གི་ཡང་གསོག་དངུལ་ཡོད་རེད་བ། དེ་ནས་ཅིག་ལེན་ཆོག་ཆོག་འདྲ་བོ་ཅིག་དེ་འདྲའི་འདྲ་བོ་བྱུང་ཐུབ་ན་ང་རང་གིས་ཅིག་དེ་འདྲའི་རང་འདྲ་བོ་ཞིག་བསམ་བསྡད་ཡོད་རྟག་པར་ལ་ཞིག་ལའོ། ལགས་དོན་གྲུབ་ཚེ་རིང་ལགས། ད་དོན་གྲུབ་ཚེ་རིང་ལགས་ཁྱེད་རང་ཡིན་ན་ད་འདི་ཁུལ་འདིའི་གི་ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཆགས་བསྡད་ཡོད་རེད། ད་ལྟའི་ཆར་ཡ་ཚོགས་པའི་གི་གནས་སྟངས་དང་མི་འབོར་ག་ཚོད་ཡོད་མེད་དེའི་ཐད་ལ་ཅིག་རོབ་ཙམ་གསུངས་གནང་དང་། ལགས། ད་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ད་དབུ་བརྙེས་ནས་ད་ཕལ་ཆེར་ལོ་25ལྷག་ཙམ་འགྲོ་གི་རེད་བ། ཨ་ནི་ད་ང་རང་ཚོ་མི་འབོར་ད་ལྟ་ཆ་ལ་ཡ་ཕལ་ཆེར་ད་ལོ་ཚོད་བྱས་ན་3000ཙམ་ཡོད་ས་རེད་བ། ནི་ཨ་ད་ང་རང་ཚོ་ས་གནས་ཀྱི་ད་རྒྱལ་ས་ད་ཁག་དྲུག་བདུན་ལ་བཞུགས་མཁན་མི་3000་ཙམ་ཡོད་རེད། ད་ཉེ་ཆར་ནི་སྤྱི་ཟླ་9་པའི་གི་ཚེས་27་ལ་བྱས་བྱས་ཨ་ནི་ངེད་ཀྱི་ལོ་2་རིང་ག་གི་ཨ་ནི་ཨ་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གི་ལས་འགན་འདུག་ཨ་ནི་ཁོ་ཅིག་ང་རང་གི་སྔོན་མ་ནས་བསམ་ཚུལ་འདྲ་བོ་ཞིག་ག་ལབ་ད། བསམ་བློ་ལ་ཡ་ཨ་ནི་སྤྱི་པའི་དོན་དག་ཅིག་ཞབས་ཕྱི་ཞུ་ཐུབ་ན་བསམ་ནས་འདི་འདྲ་བྱས་ནས་ང་རང་གི་འདུག་ཐག་གཅོད་རྒྱུ་ཡིན། ཨ་ནི་ད་ཨ་ད་ཆ་ལ་ཡ་ད་དཀའ་ངལ་ཆེ་ཤོས་འདི་ད་ནད་ཡམས་རྐྱེན་འདི་གི་ཨ་ནི་ང་རང་ཚོ་ཚོགས་པ་ལ་ཡ་ཅིག་ནམ་སྔར་རྒྱུན་གྱི་ཅིག་ད་དཔལ་འབྱོར་འདུ་འགོད་རེད། མཛད་སྒོ་དེ་འདྲ་གྲ་སྒྲིག་གནང་ཡ་འདི་ཚང་མ་ཏིས་ད་ཁག་པོ་འདྲ་བོ་ཞིག་འདུག་འདི་ཡིན་ཙང་ཨ་ནི་ཁོ་ད་ལྟ་བར་དུ་ཟླ་བ་3་རིང་ལ་ཡ་ལས་གཞི་ཧང་སང་དེ་འདྲ་གང་འདྲ་གང་བྱུང་ཐུབ་ཡོད་མ་རེད། ནད་ཡམས་རྐྱེན་འདི་གིས། ཡིན་ནའི་ད་ཁོ་དཀའ་ངལ་དེ་ཡོང་བསྡད་ཀྱི་རེད། ཡིན་ནའི་ཁོ་གདོང་ལེན་བྱས་ཏེ་ང་རང་ཚོའི་ལས་འགན་ཡིན་ཙང་ད་ང་རང་ཚོ་རྒྱུན་ལས་ཁག་ནས་ད་ཅིག་གང་ཡོང་ཡོང་ཅི་ཡོང་བྱེད་ཀྱི་ཡོད། ཨ་ནི་དེ་ཡིན་ཙང་ཅིག་ཐབས་ཤེས་འདྲ་མིན་སྣ་ཚོགས་ལ་ཅིག་དུས་ཚོད་བཏང་བྱས་ག་རེ་ར་བྱེད་དགོས་ན་བསམ་ནས་དེ་འདྲའི་འདྲ་བོ་ཞིག་ད་མ་འོངས་པ་ལ་ཡ་ག་འདྲས་ལག་ལེན་ག་རེ་བསྟར་དགོས་མེད་དེ་ལ་ཅིག་ད་བསམ་བློ་འདྲ་བོ་ཞིག་བཏང་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་ས་གནས་ཀྱི་ད་མི་འབོར་དེ་སྔར་རྒྱུན་ལས་མ་འདྲ་བ་ཅིག་ད་རྟག་པར་རེ་ཞིག་མང་རུ་མང་རུ་འགྲོ་ཡས་ཀྱི་ལོ་རྒྱུས་དང་ཨ་ནི་གནས་སྟངས་འདྲ་བོ་ཆགས་ཀྱི་འདུག་འདི་ཡིན་ཙང་ཚོགས་པ་དེ་ད་ཨ་རིའི་ནང་ལ་ཡ་ཕལ་ཆེར་མི་འབོར་ཆེ་ཤོས་ད་དང་པོ་མིན་ན་གཉིས་པ་གསུམ་པ་དེ་བ་ཞིག་སླེབས་ཀྱི་འདུག་ར། འདི་ཡིན་ཙང་འདི་ས་གནས་ཀྱི་ད་ཁོ་ང་རང་ཚོ་ཚོགས་པ་དེ་ཅིག་གལ་ཆེན་པོ་དང་ང་རང་ཡིན་ནའི་དཔེ་གཙོ་བོ་བརྩི་མཁན་ཅིག་ཡིན་ལགས། ལགས་སོ། ཨ་ནི་ཚོགས་པའི་གི་ད་རོགས་དངུལ་ས་ཡ་ལ་ཡ་ཆ་བཞག་པ་རུ་བྱས་ན་ད་སན་ཧྥ་རན་སི་ཀོ་བེ་ཨེ་རི་ཡ་གི་ཅིག་ད་ས་ཁུལ་གཞན་དང་མ་འདྲ་ཡ་གི་ཅིག་གཟའ་མཇུག་ལ་ཡ་ག་དུས་ནས་ཅིག་ད་མི་ཏོག་ཙམ་ལྟ་བ་མཐུན་པ་མཐུན་པ་དེ་འདྲ་སོ་སོ་སོ་འཛོམས། ཨ་ནི་ཅིག་མོག་མོག་བཟོས་ན་ཡ་རེད། ད་ག་ནང་བཞིན་པ་ད་ཞལ་ལག་འདྲ་མ་འདྲ་དེ་འདྲ་བཟོས་ནས་ཡང་ཅིག་མང་ཚོགས་ལ་བཙོང་གནང་ཡ་ཞིག་འདུག་བ། ད་འདི་དངོས་གནས་ཅིག་དཔལ་འབྱོར་འདུ་འགོད་ལ་ཡ་དངོས་གནས་ཀྱི་ལམ་ལྷོང་ཡག་པོ་ཅིག་གི་ཡོང་གི་ཡོད་པ་ང་ཚོས་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ཁག་ལྟ་བུ་མཇལ་འདུག་ད་འདི་དངོས་གནས་ཅིག་རྣམ་པ་ཚོ་ཙམ་མ་རེད། ད་བོད་སྐོར་བོད་རིགས་སྤྱི་མཐུན་ཚོགས་པ་ད་འཛམ་བུ་གླིང་འདིའི་སྒང་ལ་མང་པོ་ཞིག་ཡོད་རེད། ཚང་མས་དངོས་གནས་ཅིག་མིག་དཔེ་ལྟ་འོས་པ་ཅིག་རེད་ཤག་འདི་རྣམ་པ་ཚོ་ག་འདྲ་ག་འདྲ་གནང་གི་ཡོད་རེད། ད་སྔོན་མ་ནས་ང་ཚོགས་གཙོ་མ་ཆགས་སྔོན་ནས་ཡང་དེ་འདྲའི་ཅིག་ལུགས་སྲོལ་ཞིག་འདུག་ར་ལ། ང་རང་ཚོ་ཅིག་རོལ་ཚོགས་འདྲ་མི་འདྲ་བྱས། ཨ་ནི་སོ་སོ་ཅིག་བློ་མཐུན་གྲོགས་མཆོག་ལབ་དགོས་རེད། ད་གཞིས་ཆགས་ཁག་གི་མི་སྣ་རེད། ཨ་ནི་ཡང་སློབ་ཕྲུག་སློབ་ཟུར་རེད། ད་ཅིག་ད་དེ་འདྲའི་སོ་སོ་རང་གི་འགན་འཁྱེར་བྱས། ཨ་ནི་དེ་འདྲའི་གྲ་སྒྲིག་གནང་བྱས་གཟའ་སྤེན་པ་ཉི་མ་ལ་ཡ་ཨ་ནི་མོག་མོག་བཙོང་ཡ་གི་དེ་འདྲའི་ལུགས་སྲོལ་ཞིག་འདུག་ར། ཨ་ནི་འདི་ད་འདི་གི་དངོས་གནས་ཁོ་རང་ང་རང་ཚོ་བོད་སྤྱི་མཐུན་ཚོགས་པ་ལ་ཧང་སང་ཡ་གི་དཔལ་འབྱོར་འདུ་འགོད་ཐོག་ལ་དཔེ་ཕན་ཐོགས་འདུག་ཞུ་ཡ་ཡིན། ད་ཉེ་བའི་ཆར་ལ་ད་ནད་ཡམས་རྐྱེན་འདི་གིས་ད་ཟླ་བ་7་8་ཙམ་རིང་ལ་ཡང་ང་རང་ཚོ་དེ་འདྲའི་གི་ད་ལས་འགུལ་བརྩམས་ཐུབ་ཡོད་མ་རེད། ད་དེ་ཡིན་ཙང་ད་ཉེ་ཆར་ད་ལྟ་འགྲོ་ཚར་བའི་གཟའ་ཉི་མ་ལ་ཡང་ང་རང་ཚོ་ད་རྒྱུན་ལས་ཟུར་པ་རྣམས་ཀྱིས་ཅིག་གྲ་སྒྲིག་གནང་བྱས། ཨ་ནི་ཕ་གིར་ང་རང་ཚོ་སྤྱི་པའི་གི་ཅིག་ཐབ་ཚང་ནས་ཡང་ད་གཟའ་ཉི་མ་ལ་མོག་མོག་བཙོང་བྱས། ཨ་ནི་ཁ་སང་ང་རང་རྩིས་རྒྱག་དུས་ཕལ་ཆེར་4000་ལྷག་ཞིག་བཟོས་ཤག་འདི་གཙོ་བོ་ད་རོལ་ཚོགས་འདྲ་མི་འདྲ་གི་རོགས་པ་གནང་རེད། འདི་མ་ཟད་མི་མང་གིས་ད་འདི་ང་རང་ཚོ་བོད་སྤྱི་མཐུན་ཚོགས་པ་གི་ཕན་ཡོན་ཆེད་དུ་ད་ཞལ་ལག་བཙོང་གནང་དགོས་རེད། ད་འདི་ལ་ཡིན་གཅིག་མིན་གཅིག་གཟིགས་དགོས་རེད་ཟེར་ནས་ནི་ཕན་མཁན་མང་པོ་འདུག་འཚང་ཁ་ཤིག་ཤིག་བྱས། འདི་ཡིན་ཙང་ད་འདི་ལས་འགུལ་འདི་དངོས་གནས་ཧང་སང་ཡ་གི་དཔེ་ཡག་པོ་འགྲོ་གི་འདུག་ཨ་ནི་འདི་ཕྱག་རོགས་གནང་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡ་ཨ་ནི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ད་ལྟ་ནད་ཡམས་རྐྱེན་འདི་གི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་ཁག་པོ་ཡོད་ཙང་ད་ད་ལྟ་ཐབ་ཚང་ནས་ཡ་ཞལ་ལག་བཙོང་གནང་ཡ་འདི་གི་དཔེ་ཕན་ཐོགས་འདུག་ཞུ་ཡ་ཡིན། ཨ་ནི་འདི་སྐབས་ལ་ཡང་ག་འདྲ་གནང་དགོས་ཟེར་ན་ང་རང་ཚོ་ཞལ་ལག་བཙོང་བའི་སྐབས་ལ་ཡང་ཅིག་ཁོ་མཆོད་ནས་ཕ་གིར་ཞུ་ཡ་མེད་པ་བྱས་སོ་སོ་བསྣམས་ཕེབས་ཡ་གི་ད་ལྟ་གནས་སྟངས་འདྲ་བོ་འདུག་སེ་ཆགས་ཡོད། སོ་སོ་ཞལ་ལག་དེ་བསྣམས་འགྲོ་ཡ་ཅིག་འོ་དེ་འདྲ་འདྲ་བོ་ཞིག་རེད་བསམ་གནང་། ལགས་སོ། ཨ་ནི་དོན་གྲུབ་ཚེ་རིང་ལགས། ད་དེ་རིང་དུས་ཚོད་རྐྱེན་པས་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་དབང་ཕྱུག་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།